ལི་བི་ལོག་ད་ཉི་མ་དགུ་པ་འགྲོ་ཞེས་ར། ཁྱེད་རྣམ་པ་ཚོ་ད་ངས་ཌེ་ལི་བི་ལོག་ལྟ་ནས་ད་རྟག་པར་ལྟ་དེ་འོ་ར་ད། སྤྲོ་བོ་བྱུང་ཡོད་ཀྱི་རེད། ཨ་ནི་ད་རིང་ང་བརྙན་ཐུང་ག་རེ་ག་ལ་བཟོས་ཡིན་ལབ་ན། གཟའ་ཉི་མ་ང་ཚོ་ལྡེ་ར་ལྡུན་ལ་སན་ཊར་མར་ཀེཊ་ག་འདྲས་ཚུགས་ཀྱི་ཡོད་མེད། ཨ་ནི་ག་ལ་དེ་ལ་ཅ་ལག་ག་རེ་ག་རེ་ཡོད་མེད། ཨ་ནི་འོ་དེ་ག་ལ་བརྙན་ཐུང་ཅིག་བཟོས་ན་བསམ་ས། ལཱསི་ཊའིམ་ངས་བརྙན་ཐུང་བཟོས་ཡིན་ར། སན་ཊར་མར་ཀེཊ་འོ་དེ་ལ་རྒྱ་གར་དང་བོད་པ་མང་ཆེ་དགའ་བོ་དཔེ་བྱུང་ཤག་ཨ་ནི་ཕ་གིར་འགྲོ་ཅ་ལག་དཔེ་ཡག་པོ་འདུག་ཨ་ནི་ལབ་ཡོད་འདུག་ར། འོ་དེ་ད་དིས་ཊའིམ་ཁ་སང་དཀྱིལ་མ་ལ་ས་མར་ག་དུ་དེ་ཀློ་སི་འགྲོ་ཆགས་ཡོད། ག་ཅི་ན་ཁོང་ཚོ་ཕ་ས་ཆ་དེ་ག་ལ་ཅིག་རྙོག་དྲ་རོ་བྱུང་ཡིན་ཟེར། འོ་དེ་མིན་ད་དབྱར་ཁ་ལ་སན་ཊར་མར་ཀེཊ་མེད་པ་ཆགས་རེད། ད་ད་ལྟ་དགུན་ཁ་སླེབས་དུས་ཨ་ནི་ཁོང་ཚོ་ད་སྒོ་ཕྱེ་ནས་ད་ཚར་གསུམ་པ་འགྲོ་ཞེས་ཡོད་ཡ། ཧབ་ཏ་གསུམ་པ་འགྲོ་ཞེས། ཁ་སང་ང་གོ་ས་ཡ་ནི་གཟའ་ཉི་མ་ད་འགོ་བཙུགས་ས་རེད། ནས་ང་ཚོ་བོད་པ་ཤུགས་ཆེ་འགྲོ་གི་རེད་ཡ། འོ་དེ་མིན་ད་ད་ང་ད་ལྟའི་དེ་ད་བརྙན་ཐུང་ཅིག་བཟོས་ན་བསམ་སོང་ཡ། ཌེ་ལི་བི་ལོག་ནང་ལ་མིན་ད་བརྙན་ཐུང་བཟོས་ཡ། ནི་ཁྱེད་རྣམ་པ་ཚོ་ལ་ཁྱེད་རྣམ་པ་ཚོ་ལ་ཅིག་ཁྱེད་རྣམ་པ་ཚོ་ལ་ཅིག་སྟོན་ན་བསམ་སོང་ཡ། འདི་ལ་ཅ་ལག་ག་རེ་ག་རེ་རག་གི་ཡོད་མེད། འོ་དེ་ད་རིང་བརྙན་ཐུང་ད་རང་ག་ལ་ཡིན། ཨོ་ཙང་ཕ་ར། སན་ཊར་མར་ཀེཊ་ལ་མིན་ད། དོན་དག་གཙོ་བོ་དེ་ག་ཞིག་ལབ་ན་མིན་ད་ང་ཚོ་ཇུ་ཏ་དང་ཅབ་པལ་དཔེ་ཡག་པོ་རག་འདུག་ཡ། བྷི་རེན་ཌེཌ་བྱས་ཨ་ནི་གོང་དཔེ་ཏག་ཏག་སྤུ་གུ་བྱས་ན་སྒོར་མོ་400 800ཨེ་འདི་ལ་རག་འདུག་ར། ཅབ་པལ་ཡིན་ན་ང་ཚོ་ད་500 600ཨེ་འདི་ལ་རག་འདུག་ར། བྷི་རེན་ཌེཌ་ཀྲོ་སི་དང་ད་འདྲ་མི་འདྲ་འདུག་ཨ་ཌི་དཱས་དང་པུ་མ་དང་ག་རེ་ནས་ཨེ་འདི་རུ་བྱས། ཨ་ནི་དུག་ལོག་དང་ད་ཡག་པོ་རག་འདུག་ད་མང་ཆེ་ཡུ་ནི་ཀློ་དང་H&M ག་ཞིག་རག་འདུག་ར། དེ་ཚོ་ཡག་པོ་འདུག་ད་ར། ཡིན་ནའི་དེ་ཚོ་དུག་ལོག་ག་ཞིག་ལབ་ན་ང་ཚོ་སྡེ་བ་ལ་བསྡད་དུས་ད་ང་རོ་ཞིག་ཡིན་ན་ཚོང་ཁང་ལ་བསྡད་དུས་བེད་སྤྱོད་བྱེད་འགྲོ་དང་ཨ་ནི་ཏིས་རབ་ཡུས་བཏང་འགྲོ་ཡ་ཨེ་འདི་རུ་རེད་ཤག་དེ་འདི་ལ་ཨ་ནི་སན་ཊར་མར་ཀེཊ་དུག་ལོག་འགྲོ་གྱོན་འགྲོ་ཞིག་ན་ཏག་ཏག་རོ། ཡིན་ན་ཡང་འདི་དུག་ལོག་དེ་མིན་ན་ང་ཚོ་ཕར་ཚུར་ད་པར་ཊི་འགྲོ་དང་ཨ་ནི་ཡང་ཕྱི་ལོགས་འཁྱམ་ག་འགྲོ་ཡོད་དུས་དང་ཨེ་འདི་ག་ལ་དུག་ལོག་གྱོན་ཡ་མི་འདུག་ག་ཡིན་ན་འདི་དུག་ལོག་ཏིས་ཌི་ཕེཀ་འདུག་ཡ། དེ་འདྲ་ཡིན་དུས་ཨ་ནི་དུག་ལོག་དེ་ཕྱི་ལོགས་འགྲོ་དུས་གྱོན་ཡ་མ་ཤག་ལབ་ཞུ་ཡ་ཡིན་ར། ཁྱེད་རྣམ་པ་ཚོ་ངས་ནི་ལབ་ན་མ་ཤེས་ཡ་ཁ་ཤས་ལབ་ཡོད་དུས་འདི་ངས་ལ་བརྩོན་འགྲུས་ག་རེ་ཡ། བརྙན་ཐུང་ནང་ལ་སན་ཊར་མར་ཀེཊ་དུག་ལོག་ཡག་ཐོག་ཤོར་ཏེ་ཕ་གིར་གནོན་ཙང་ཀམ་པ་ནི་དུག་ལོག་ལྟ་འདུག་ཡིན་ནའི་དུག་ལོག་ཡག་པོ་མི་འདུག་ཏིས་ཌི་ཕེཀ་རེད་ཤག་ཨེ་འདི་ལབ་ཡོད་འདུག་ར། འོ་དེ་ད་འདི་དུས་ཚོད་འདི་དིས་ཊའིམ་ངས་ཁྱེད་རང་ཚོ་ལ་ངས་ནི་ཁོ་རང་མ་ལབ་ཀྱི་ཡོད་ར། སན་ཊར་མར་ཀེཊ་དུག་ལོག་མི་འདུག་ཏིས་སྤུ་ལངས་རྒྱུ་ད་ཏིས་ཨེ་འདི་ཡོད་རེད། འོ་དེ་ཡིན་ཙང་ང་ཚོ་ལ་ཁེ་བོ་རག་གོ་མ་རེད། ཀམ་པ་ནི་ཤོ་རུམ་ཁོ་རང་ཡིན་ཙང་ས་ཀྱང་ཨེ་འདི་ཡིན་ན་ང་ཚོ་ལ་ཁེ་བོ་གོ་རག་མ་རེད། འོ་འདི་ཡིན་དུས་ཨ་ནི་དུག་ལོག་དེ་ཚོ་ཡག་པོ་འདུག་ད་ཡུ་ནི་ཀློ་དང་ད་H&M དང་དེ་འདྲས་མང་པོ་སྤེལ་འདུག་ར། དེ་ནས་འདི་ཚང་མ་གང་ཞིག་ལབ་ན་ང་ཚོ་རབ་ཡུས་བཏང་ཏག་ཏག་རེད་ཤག་ད་ནང་བསྡད་དུས་དང་སྐོར་ར་འགྲོ་དུས་དང་ཚལ་ཉོ་ག་འགྲོ་དུས་དང་ཨེ་འདྲས་གཅིག་ཡོད་ར། ད་ང་ཚོ་ནང་ནས་ཏིས་ཡས་མས་འགྲོ་དུས་དུག་ལོག་གྱོན་ཡ་བེད་སྤྱོད་བྱས་ཞེས་ར། འོ་དེ་ཚོ་ལ་ཏག་ཏག་རེད་ཤག་ལབ་ཞེས་ར། ཨ་ནི་ཡ། ཕྱི་ལོགས་འགྲོ་དུས་སེམས་པ་ལ་ཨ་ནི་ཁྱོད་རང་ཚོའི་དུག་ལོག་བྷི་རེན་ཌེཌ་ཡོད་ར། འོ་དེ་ཚོ་གྱོན་ན་འགྲིག་རེད་ལབ་ཞེས་ར། ཡིན་ནའི་ད་འདི་ནང་ལ་ཇུ་ཏ་དང་ཅབ་པལ་དཔེ་མ་སྲིད་ཡག་པོ་རག་འདུག་འདི་ཡིན་དུས་ཨ་ནི་ཇུ་ཏ་གོང་ཆེན་པོ་དེ་ཚོ་མིན་ཁ་ལ་བྷི་རེན་ཌེཌ་དེ་ཚོ་ཡ་ཁོང་ཚོས་གོང་ཡ་ཞེ་དྲག་ཅང་མི་འདུག་2500འདི་ལྷག་ཅང་མི་འདུག་ཉུང་ཤོས་ད་2000འགྲོ་ར། འདི་ལྷག་ཅང་མི་འདུག་ཡ། 2000ལ་རག་ན་འགྲིག་ད་ཤོ་རུམ་འགྲོ་བ་ཞིག་ན་ང་ཚོ་སྒོར་མོ་8000 9000 སྟོང་ཕྲག་16ཨེ་འདི་འདུག་ཨ་ཡ་ཇུ་ཏ། འདི་བ་ལ་སྒོར་མོ་2000ཨེ་འདི་རག་ན་ད་དཔེ་ཡག་པོ་རག་མ་རེད། འོ་ནི་ཡིན་དེ་ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་ད་ས་གནས་ཕྱི་ལོགས་ནས་ཡང་ལྡེ་ར་ལྡུན་ནང་ལ་སླེབས་པ་ཞིག་ན་ཨ་ནི་གཟའ་ཉི་མ་ག་དུས་རྒྱག་ན་ཨ་ནི་ལྡེ་ར་ལྡུན་ང་ཚོ་ལྡེ་ར་ལྡུན་གྱི་སན་ཊར་མར་ཀེཊ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ལ་ཞེས་ར། ཨ་ནི་ད་རང་འགྲོ་ཞེས་ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་ཡིན་གྱི་རེད། ཨ་ནི་ད་ཡིན་གཅིག་མིན་གནང་རོགས་གནང་། ཀུན་བཟང་ལའིཀ་སྤྲད་ལ་ལའིཀ། ལའིཀ། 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 ཤེར། ཤེར། སབ་སི་ཀ་རའིབ། སབ་སི་ཀ་རའིབ། བཱའི་བཱའི། བཱའི་བཱའི། ལག་པ་ཡིན་ལ་ཞིག་བཱའི་བཱའི་ལ། བཱའི་བཱའི། ལག་པ་དེ་ཞོག་དེ་ཀུན་བཟང་ཀེམ་ར་ལ་དེ་ལ། བཱའི་བཱའི། ལག་པ་དེ་ལ་ཞིག་ཀེམ་ར་དེ་ལ་དེ་ལ། བཱའི་བཱའི། ད་ངས་ཁྱོད་ཚོ་ལ་སན་ཊར་མར་ཀེཊ་ག་ཞིག་ལ་ང་སྟོན་འོ་ར། དེ་བོད་པ་ཁྲོམ་ས་དང་བོད་པ་ཁྲོམ་ས་ནས་དེ་ནས་མར་ཁབ་ཏུ་འགྲོ་ཡ་རེད། མར་འགྲོ་ནས་དེ་ལ་ང་འདི་ཤོག་ཞིག་དུས་ཡུན་དང་དེ་འོ་དེ་ནས་མར་འགྲོ་ཡ་རེད་དེ་ལོ། དེ་ནས་མར་འགྲོ་ཡ་རེད། ཕར་འགྲོ་ན་པལ་ཏི་ནིམ་པ། འོ་དེ་ནས་མར་འགྲོ་ན་དེ་ནས་མར་RC ལས་ཁུངས་ཡ། མར་ལྡེ་ར་ལྡུན་བཞུགས་མཁན་ཡིན་ན་མང་ཆེ་ཧ་གོ་རེད། དེ་ནས་མར་བཞིན་འགྲོ་ར། དེ་མར་ཨོ་སི་འགྲོ་ར་ཡ། ད་སྦག་སྦག་འགྲོ་དོད་ར་ཚང་མ་ཤེག་ཆགས་ཡོད་དོ་ད་གོང་ད་ལོ། ཨ་ནི་མར་འགྲོ་མར་འགྲོ་འགྲོ། ཨ་ནི་དེ་ལ་ཅ་ལག་དཔེ་ཁེ་བོ་ཡོད་རེད། ཨ་ནི་ཁྱོད་རང་ཚོ་ད་རིང་ང་དམིགས་བསལ་གྱིས་ད་བརྙན་ཐུང་བཟོ་ག་སླེབས་ཡིན་པ། ག་ཅི་ན་ལཱསི་ཊའིམ་ངས་བརྙན་ཐུང་བཟོ་རྒྱུ་ཞིག་འདི་ལ་མི་མང་ཆེ་དགའ་བོ་དཔེ་བྱུང་ཤག་ཡ། རྒྱ་གར་བོད་པ་ཚང་མ་དགའ་བོ་དཔེ་བྱུང་ཤག་འོ་དེ་ཨ་ནི་ད་ལྟའི་དེ་ད་སན་ཊར་མར་ཀེཊ་སྒོ་ཕྱེ་ནས་ད་ཧབ་ཏ་གསུམ་པ་འགྲོ་ཞེས་ར། དེ་མི་དཔེ་མང་པོ་ནས་དེ་ལྟ་ད་བུ་རོང་མ་འགྲོ་ཡ། ད་དེ་ན་ཇུ་ཏ་དང་ཅབ་པལ་དཔེ་ཡག་པོ་རག་འདུག་དམིགས་བསལ་གྱིས། བརྙན་འཁོར་གསར་པ་གསར་པ་རེད་ཤག་ད་གོང་ག་འདྲ་ཡིན་ན་གང་ཤེས་ཨ། འདི་བ་ལ་ཏིང་ངེ་དེ་ཡིན་དེ་འདུག་དེ། དེ་དེ་འདི་རག་འདུག་ད། भैया, ये कितने का पड़ेगा? ये वैसे ऐसे। ये वाला 400 का है ऊपर वाला। སྒོར་མོ་400་400་ལ་ཡིན་ས། ཡག་པོ་འདུག་རྙིང་བ་ཨེ་འདྲ་འདུག་350 का भी है। ཨ་ཆ། 360་ལབ་ཡོད་ས་རེད། དེ་ནང་ཆེན་སྙིང་ཅ་ལག་སྙིང་རྗེ་མོ་ལས་ཕོ་ཡ་ད་ཀུ་ཤུ་སྙིང་རྗེ་རེད་དེ། ཨེ་འདྲ་བཞིན་འདུག་ད་དེ་ཕོ་ཁེབས་ད་ཚང་མ་འདུག་ད་དེ་སྙིང་རྗེ་རེད་འདུག་དེ་ཀུ་ཤུ་ཀ་བར་ད་ཚང་མ་འདུག་ད་ད་རེས་ཨེ་འདྲ་བཞིན་སྟོན་ག་ལེ་ཡིན་ཁྱེད་རང་ཚོ་ལ། ག་འདྲ་འདུག་ལན་དེ། ཆེན་པོ་དཔེ་འདུག་ད། ད་འདི་ན་ལྟ་ཡར་ད། ཡག་པོ་རག་ཡོད་མེད་གང་ཞིག་ད། देखते हैं། དོན་ཚོ་ད་དོང་ཉུང་རེ་ཤོག་ཡ་ཡག་ཡོད་མེད། ཨེ་འདུག་རེ་ཞིག་ད། ཕ་གི་ཚང་མ་ཤོལ་དང་ཀམ་བལ་ཀྲག་ཀྲག་ཡིན་ཡ་ང་ཚོ་འོ་འདི་རེད་ཤག Ladies gents pant 200 रुपए। ཕྲུ་གུ་ཆུང་ཆུང་ལ་ཨེ་འདི་སྙིང་རྗེ་མོ། དེ། དེ་མི་རྒན་པ་ཞིག་འདི་འདུག་ཇི་ལྟར་ལྟ་དེ། ཕྲུ་གུ་ཞིག་འདི་ཤག་འདི་སྙིང་རྗེ་དྲགས་ཤག་འདི་ལྟ་སྟེ་ནའི་ཀི་ཨོ་རི་ཇི་ནལ་རེད་ཤག་དེ། དེ་པུ་མ་ཅ་པལ་འདུག་གས། རྣམ་པ་དགེ་བ་རེད། ཨེ་ཌི་དཱས། ཨོ་རི་ཇི་ནལ་རེད་ད། དེ་ཡག་པོ་ལས་འགྲོ། གཞན་ཇུ་ཏ་ཉོ་ལེ་ན་ཁོ་རམ་ལེན་འགྲོ་བ་དང་ཁོ་མིང་ལམ་བུར་ཡ། ཁོ་བ་ཞིག་ཇུ་ཏ་ཚང་མ་ཨོ་རི་ཇི་ནལ་ར། དེ་ནིའུ་བེ་ལེན་སི་དང་། དེ་ཨེ་ཌི་དཱས་བི་འདུག་ཨ་ནི་དེ་འདུག་པུ་མ་བི་འདུག་ཨོ་འདི་སྙིང་རྗེ་མོ་འདུག་ཁ་རེ་སྐམ་ནི། ང་དང་ར་ཡིན་ནའི་མི་འདུག་ཁོ་རམ་ལ་ཡག་ཤོས་ག་རེ་ཡིན་ས་དེ་ཡིན་པས་ས་ལམ་བུ་ལས་ཤ། འོ་དེ་རམ་ཡག་ཤོས་རེད། ཕྱི་མ་ད་དེ་མ་ད་རིང་བོད་པ་མང་པོ་སླེབས་ཤག་ཨ་ནི་ཇུ་ཏ་དེ་བ་ལ་ཡོད་ད་ར། དེ་ཚོ་ཡང་ཕར་སི་ཀོ་པི་རྫུན་མ་དེ་ཚོ་ཡ། ཕ་ཡི་དེ་རང་ཨོ་རི་ཇི་ནལ། དེ། ཇུ་ཏ་ཡང་ཁྲལ་སྐམ་ནི་དེ་སྐམ་ནི་དེ་རེད་ཤག་ལ་དེ། ཡང་ཁྲལ་དུ། ཇུ་ཏ་ཡག་པོ་ཡིན་འདུག་སྤུ་གུ་ཆུང་ཆུང་ཇུ་ཏ་དཔེ་སྙིང་རྗེ་མོ་ཡིན་འདུག་ལ། ད་གོ་རེ་སྙིང་རྗེ་མོ་ཡིན་འདུག་ཏེས་ལེབ་ལེ་ཆ་ཤེས་རེད། ནང་ལ་དེ་ངས་ཝ་ལ་ཀེག་བྱེད་སྟངས་འདི་ཡོད་གི། ཡག་པོ་འདུག་ད། དེ། དགོས་ན་དེ་ཨེལ་ཝི་ལེ་འདུག་ད། ཨེལ་ཝི། ཨ་ནི་གཞན་པ་བེག་ཨེན་འགྲོ་རེད་ཤག་ད་སྤུ་གུ་ལ། དེ་སྙིང་རྗེ་མོ་བུ་མོ་ཡིན་ན། འདི་ནང་ལ་ཡ་ཅ་པལ་ཅིག་སྙིང་རྗེ་མོ་དེ་ཡ། ཤོང་མི་འདུག་སྐམ་ནི་དེ། ཨེཆ་ཨེན་ཨེམ་ག་ཅི་འདུག་དེ་ཅ་པལ། མི་མང་དྲགས་ནས་ཤི་ད། ཤི་མོ་ཤི་ད་ཡག་པོ་འདུག་དེ་ནང་རུམ་གང་ཙག་ག་ཅི་རེད་སའིཛ། ཡིན་མི་འདུག་ད། ཅ་དར་ཚང་མ་འདི་ཤི་དེ་འགྱིག་ཡོད་རྒྱུ། ཟུར་ལ་འགྱིག་ཡོད་རྒྱུ་ཞུ་ཡ། འོ་དེ། ཅ་དར་དཔེ་ཡག་པོ་རག་འདུག་འོ་དེ་འགྱིག་ཡོད་རྒྱུ། ཅ་དར་ཡག་པོ་འདུག་དེ་ཅ་དར་དང་ཡིན་འདིར་ཅ་དར་ཚང་མ་ནང་ལོགས་འགྱིག་ཡོད་རྒྱུ་རེད་ཤག་འགྱིག་ཡོད་རྒྱུ་ཡག་པོ་འདུག་ང་ད་མེད་ངས་རེད་ཀིང་སའིཛ་ད་འདི་ཚང་མ་ཀུན་སའིཛ་ཞུ་ཡ། ཅུང་འདྲ་སར། ཨ་ནི་ཨེ་འདི་འདུག་དེ་ཨེ་འདི་ཉོ་ན། ང་ཚོ་དེ་ཡར་ལས་ད་དེ་ཁ་ལག་ཟ་ནས་ཡིན། ཨ་ཅག་ཟ་ནས་ཡིན་ཁ་ལག་ཟ། ང་ཚོ་རྒྱལ་པོ་གླིང་ཨ་ཅག་རེད། ཉོ་མ་འགྲོ་ཡིན་ཤིག་ཡ། ཨ་ཅག་དང་པོ་གོན་དེ་ད་ས་དེ་བི་ཌིའོ་པྲེ་ཤེས་མི་འདུག་ཨ་ཡ་ཨ་ཅག་ཟ་རེད་དེ་ང་ཚོ་ཁ་ལག་ཟ་ལས་ཡིན། ཁ་ལག་ཞིམ་པོ་དཔེ་རེད། འདི་བོད་པ་ཁྲོམ་ས་ལ་ཡིན་ཅི། འདི་ཕྲའི་རའི་སི་ལས་སོ་ཨ་ཅག་ཐུག་པ། ལས་སུབ། ད་མོག་མོག་ལས་འགྲོ་ཅ་མེ། མཉམ་པོ་ཟིན་གྱི་བ་ཆེ་ཅིག་ལས་མོག་མོག་འོ་ད་ད་དགོང་དག་ཆ་སི་ར། ད་རིང་བརྙན་ཐུང་ཨེ་འདི་རུ་ལུས་ཡོད། ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་ཡོད་ཀྱི་རེད། ད་རིང་དམིགས་བསལ་གྱི་ཨེ་འདི་ག་རག་མ་སོང་། ཇུ་ཏ་ཅིག་ཇུ་ཏ་མིན་ས་ཅ་པལ་འདྲ་བོ་ཞིག་རག་ས། ཇུ་ཏ་ཉོ་བ་འགྲོ་ཡིན་ད་ར་ཡ། ཕ་ནས་ཚུར་ཤི་ནས་ཡིན་ད་ར་དོག་ལོག་ལྟ་བ་འགྲོ་ཡིན་པ། དོག་ལོག་ཡག་པོ་ཡིན་རག་མ་སོང་། ད་ཧབ་ཏ་སི་ཊར་ཊིང་འདྲ་བོ་ར་འོ་དེ་ཡིན་ཟེར། ནེག་སི་ཊི་ཧབ་ཏ་དོག་ལོག་ཡག་པོ་ཁྱེར་ནས་ཡིན་ཟེར་ར་ཡ། ཨ་ནི་ད་ལྟ་དེ་ད་ཅ་པལ་ཅིག་རག་སོང་ཡ། ཨ་ནི་ནང་འཇམ་ཅིག་རག་སོང་། ད་རང་འདྲ་བོ་ཞིག་རེད། ཨ་ནི་ད་དེ་ཁ་ལག་ཟ་དུས། ལགས་སོ། ཨ་ནི་གཟིགས་མོ་གནང་གོ། ཚང་མ་ལ་good night། Bye bye།